ཐོག་མར་ད་དུང་དབྱིན་ཡིག་སློབ་ཚན་གསན་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་ང་ཚོའི་སློབ་ཚན་དེ་དབྱིན་ཇི་གི་སྒྲ་གདངས་སློབ་ཚན་གསུམ་པ་དེ་ཆགས་ཀྱི་ཡོད། ཁ་སང་གོང་ལ་སློབ་ཚན་གཉིས་ཕྱིན་ཟིན་པ་བཅས་དེ་རིང་གི་སློབ་ཚན་དེའི་ནང་ལ་ང་ཚོ་དབྱིན་ཇི་གི་གསལ་བྱེད་ཡི་གེ་G་གི་སྒྲ་གདངས་ཀྱི་སྐོར་བཤད་ཡ་ཡིན། དེ་ནས་སྤྱིར་བཏང་G་ལ་སྒྲ་གདངས་སྒྲ་དྲག་ཞན་གཉིས་ཡོད། ད་དྲག་པ་གཅིག་དང་ཞན་པ་གཅིག་དེ་ནས་ཡང་མཚམས་མཚམས་ལ་ཁོ་རང་དབྱིན་ཇི་གི་སྒྲ་གདངས་འགྲོ་སྟངས་ཅིག་ཡོད་རེད་བ། དེའི་གི་རིགས་དང་མི་མཐུན་པའི་ཡང་དམིགས་བསལ་གྱི་འགྲོ་སྟངས་དེ་འདྲ་ཁ་ཤས་ཡོད་རེད། བྱས་ཙང་ད་དེ་རིང་གི་སློབ་ཚན་འདི་ནང་ལ་དབྱིན་ཇི་གི་གསལ་བྱེད་G་གི་སྒྲ་གདངས་གཉིས་དང་ཡང་མཚམས་མཚམས་ལ་དམིགས་བསལ་གྱི་འགྲོ་སྟངས་དེ་འདྲའི་སྐབས་ཡོད་པ་དེ་འདྲའི་གི་ཡང་ཁ་ཤས་ཅིག་དཔེ་མཚོན་ཞུ་ཡ་ཡིན། དེ་ནས་ང་ཚོ་སྒྲ་གདངས་དང་པོ་དེ་ལ་ཕྱིན་པ་ཡིན་ན། གསལ་བྱེད་G་གི་རྗེས་སུ་དབྱངས་ཡིག་A O U་གསུམ་གང་རུང་ཡོད་ཚེ་G་གི་སྒྲ་གདངས་ག་ཡི་སྒྲ་གདངས་ཡོང་གི་ཡོད་ཟེར། ང་ཚོ་བོད་ཡིག་ནང་ལ་ག་ལབ་ཡ་ཅོ། རྒན་དེ་G་ལབ་དུས་ཙམ་པ་ལ་འདི་གི་ཚིག་དེ་བེད་སྤྱོད་གཏོང་དགོས་ཐག་ཆ། བྱས་ཙང་ད། གསལ་བྱེད་G་གི་རྗེས་སུ་དབྱངས་འདི་གསུམ་ཡོད་པ་ཡིན་ན། A O U་གསུམ་དེ་ཡོད་པ་ཡིན་ན། G་གི་སྒྲ་དེ་ག་གི་སྒྲ་གདངས་ཡོང་གི་རེད་ཟེར། དེ་ནི་ང་ཚོ་དཔེ་མཚོན་ཁ་ཤས་ཅིག་བལྟས་པ་ཡིན་ན། ཡི་གེ་དང་པོ་འདི་གཉིས་A་ཡོད་འཇུག་དཔེ་མཚོན་རེད། དབྱངས། དེའི་གི་རྗེས་གཉིས་དེ་O་ཡོད་པའི་དཔེ་མཚོན་བྱས། དེའི་གི་རྗེས་གཉིས་དེ་U་ཡོད་པའི་དཔེ་མཚོན་རེད། དེ་ནི་ང་ཚོ་ཅིག་ཀློག་པ་ཡིན་ན་G་གི་སྒྲ་གདངས་ཆ་ཚང་ག་གི་སྒྲ་གདངས་ཐོན་གྱི་རེད་ལབ་ཡིན་པ། Guess, guess, gap, gap, goat, goat, go, go, gun, gun, gut, gut. དེ་ནས་guess་ལབ་དུས་ནམ་རྒྱུན་ད་རྒྱུན་ལྡན་གྱི་ཚིག་འདྲ་བོ་ཆགས་བསྡད་ཡོད་ར། དེང་སང་བོད་སྐད་ནང་ལ་རྟག་པར་བཤད་བསྡད་ཡ་གི་ཚིག་སྤྱིར་བཏང་བོད་སྐད་རང་བཤད་པ་ན་ཕུ་མདོང་ལབ་ཡ་དང་ཕུ་རིས་ལབ་ཡ་དེར་ཕུ་ལ་གོ་དགོས་རེད། སྤྱིར་བཏང་guess་ལབ་དུས་ཙམ་པ་ལ། ད་ང་ཚོ་འདི་ཁ་ལག་བཟོ་དུས་ཙམ་པ་ལ་ང་ཚོ་ཕུ་རིའི་ནང་ལ་རྒྱག་ཡ་འཇུག་གི་guess་དེ་གོ་དགོས་ར། དེ་བྱས། དེ་ནས་gap་ཟེར་ཡོང་དུས་ཙམ་པ་ལ་བར་སྟོང་དང་ཧེ་བག་དྭངས་ལྗང་ལ་སོགས་པ་དེ་འདྲ་ལ་གོ་ར། gap། Goat་ལབ་དུས་ར་དང་ལུག་གཉིས་ཡོད་པའི་ནང་ནས་ར་ལ་གོ་དགོས་རེད། སེམས་ཅན་ར། Go་ལབ་དུས་བྱ་ཚིག་འགྲོ་བའི་དོན་དུ་གོ་དགོས་རེད་བ། Gun་ཟེར་ཡོང་དུས་མེ་མདའ་ལ་གོ་དགོས་རེད། ད་དེང་སང་ཨ་རི་འགྲོ་བ་ན་gun control། མེ་མདའ་གི་དཀའ་ངལ་ཤོར་འཕྲད་དུ་ཡོད་ར། མེ་མདའ་སུས་ཉོ་ཉོ་བྱེད། དེ་ནས་མང་པོ་ཅིག་གིས་ཡང་མི་ཚོགས་འདུ་བསྡད་ས་དེ་འདྲས་ལ་སྨྱོན་པ་ནང་བཞིན་བྱས་ནས་མེ་མདའ་རྒྱག་གི་མི་མང་པོ་བསད་གི་འདུག་དེ་བྱས། དེ་ནས་gut་ལབ་དུས་མི་གི་ཁོག་པ་གི་ནང་ཁྲོལ་ལ་གོ་དགོས་རེད། རྒྱུ་མ་དང་སྙིང་དང་དེ་འདྲ་ལ་གོ་དགོས་རེད། དེ་ནས་ཡང་མཚམས་མཚམས་ལ་gut་ལབ་དུས་ཙམ་པ་ལ་གློ་ཁོག་ལ་གོ་དགོས་རེད། ཁྱོད་ལ་གློ་ཁོག་ཡོད་མ་རེད། ཁྱོད་སྡར་མ་རེད་འདྲ་བོ་ལབ་ཡིན་ན། You don't have the guts འདྲ་བོ་ལབ་ཡིན་ན་ཁྱོད་བྱེད་ཡག་གི་གློ་ཁོག་ཡོད་མ་རེད་ཟེར་བ་དེ་འདྲ་ལ་གོ་དགོས་རེད། དེ་ནས་ང་ཚོ་G་གི་དཔེ་མཚོན་གཉིས་པ་དེ་ལ་བལྟས་པ་ཡིན་ན། སྒྲ་གདངས་ཀྱི་དཔེ་མཚོན་གཉིས་པ་དེ། གསལ་བྱེད་G་གི་རྗེས་སུ་E I Y་གསུམ་གང་རུང་ཡོད་ཚེ་G་གི་སྒྲ་གདངས་འཇ་གི་སྒྲ་གདངས་འདྲ་པོ་ཡོད་ཟེར། ད་G་གི་སྒྲ་གདངས་དེ་ང་ཚོ་བོད་སྐད་ཀྱི་བོད་ཡིག་གི་འཇ་ལབ་ཡ་ཅོ། ང་ཚོ་ནང་སྐད་ཀྱི་འཇ་ལ། དེ་གི་སྒྲ་གདངས་དང་འདྲ་སེ་ཡོད་རེད། ད་གཅིག་པ་གཅིག་རྐྱང་རང་ཆགས་དགོས་རེད་ལབ་ཐུབ་མི་འདུག་བྱས་ཙང་ད་འདི་གི་གསལ་བྱེད་G་གི་རྗེས་སུ་དབྱངས་E དང་I། དེ་ནས་ཡང་བསྐྱར་གསལ་བྱེད་Y་དེ་སླེབས་པ་ཡིན་ན་G་གི་སྒྲ་གདངས་དེ་ཡོང་གི་རེད་ལབ་སོང་། དེ་ནས་ང་ཚོ་དཔེ་མཚོན་ཁ་ཤས་ཅིག་ལ་བལྟས་པ་ཡིན་ན། དང་པོ་འདི་གཉིས། ཚིག་འདི་གཉིས་E་གི་དཔེ་མཚོན་དེ་ཆགས་ཀྱི་ཡོད་རེད། ད་G་གི་རྗེས་ལ་E་སླེབས་ཡ་དེ། དེ་གི་རྗེས་ཀྱི་དཔེ་མཚོན་དེ་གཉིས་I་གི་དཔེ་མཚོན་དེ་བྱས། དེ་ལ་I་འདུག་དེ་ལ་I་འདུག་དེ་ནས་མཐའ་མ་གི་ཚིག་དེ་གཉིས་Y་རེད། དེ་ལ་Y་སླེབས་སོང་། G་གི་རྗེས་ད་ག་རང་དེ་ལ་Y་འདུག་དེ་ནས་ང་ཚོ་མིང་ཚིག་དེ་མར་ཀློག་པ་ཡིན་ན། Age, age, gentle, gentle, ginger, ginger, giraffe, giraffe, Egypt, Egypt, gym, gym. དེ་ནས་age་ཟེར་ཡོང་དུས་ལོ་ལ་གོ་དགོས་རེད། ད་what's your age འདྲ་བོ་ལབ་པ་ཡིན་ན་ཁྱོད་ཀྱི་ལོ་ག་ཚོད་ཡིན་ཟེར་བ་འདྲ་བོ་རེད། དེ་ནས་ཡང་མཚམས་མཚམས་ལ་ང་ཚོ་ice age དང་stone age ལབ་དུས་ཡང་དུས་རབས་སོགས་འདྲ་དུས་སྐབས་སོགས་དེ་འདྲ་གོ་དགོས་རེད། དཔེར་ན་ང་ཚོ་stone age འདྲ་བོ་ལབ་པ་ཡིན་ན་རྡོ་གི་དུས་རབས་གོ་དགོས་ར། མཚམས་མཚམས་ཡང་bronze age ལབ་པ་ཡིན་ན་ཟངས་ཀྱི་དུས་རབས། Ice Age ལབ་ན་ང་ཚོ་འཁྱགས་རོམ་གྱི་དུས་རབས་སོགས་འདྲ་དེ་འདྲ་གོ་གི་ད། དེ་ལ་གོ་དགོས་རེད། དེ་ནས་gentle་ལབ་ཡིན་ན་ད་མི་གི་གཤིས་ཀ་ལ་འགྲེལ་བཤད་རྒྱག་གི་ཚིག་ཅིག་ཆགས་ཀྱི་ཡོད་རེད། ད་གཤིས་ཀ་འཇམ་པོ་ཡིན་རྒྱུ་དེ་འདྲ་གི་མི་ཡིན་པ་ཡིན་ན་gentle་ལབ་ནས་བེད་སྤྱོད་བཏང་ན་འགྲིག་གི་རེད། ginger་ཟེར་ཡོང་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་ཟས་སྣ་དང་དེ་འདྲའི་གི་ཁ་ལག་གི་སྐབས་སུ་སྨན་སྣ་བཀོལ་རྒྱུ་དང་ཡང་དེ་འདྲ་གོ་དགོས་རེད། ཁ་མུག་ཡིན་ན་ཅིག་ལབ་འདུག་བོད་སྐད་ནང་ལ། དེ་ནས་giraffe་ལབ་དུས་སེམས་ཅན་སྐེ་རིང་པོ་ཡིན་རྒྱུ་ཁྲ་ཁྲ་ཅོ། སྤྱང་ཁྲ་སྐེ་རིང་ཡིན་ན་ཅིག་ལབ་འདུག་ད་བོད་སྐད་ནང་ལ་དེ་གོ་དགོས་རེད། དེ་ནས་Egypt་ལབ་དུས་ཙམ་པ་ལ་ཨ་ཧྥེ་རི་ཁ་གི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། གླིང་ཕྲན་ཨ་ཧྥེ་རི་ཁ་ལ་ཡོད་པའི་Egypt། gym་ལབ་དུས་ང་ཚོ་གཟུགས་པོ་སྦྱང་ས། gym་ད་དེང་སང་gym་དར་སྲོལ་ཆེན་པོ་རེད། ག་པར་འགྲོ་ཡིན་ན་gym་ཡོད་རེད་བ། དེ་བྱས་དེ་ནས་ད་ང་ཚོ་མཐའ་མ་དེ་ལ་དོན་དག་དམིགས་བསལ་བ་ད་G་གི་གོང་ལ་ད་ལྟ་ཚན་པ་འདི་གཉིས་ཀྱི་ནང་ལ་G་གི་རྗེས་ལ་དབྱངས་ཡིག་དང་Y་དེ་ཚོ་སླེབས་པ་ཡིན་ན་དོན་དག་འདི་འདྲའི་གཉིས་ལ་འགྱུར་བ་འགྲོ་གི་འདུག་ད་ཡང་མཚམས་མཚམས་ལ་དབྱིན་ཇི་འདི་ཁྱད་མཚར་ཡོད་ད། སྒྲིག་གཞི་མང་པོ་ཤེས་ཚར་རྗེས་ལ་ཡང་སྒྲིག་གཞི་དེ་ལ་མི་བརྩི་མཁན་གྱི་ཁོ་རང་དམིགས་བསལ་གྱི་འགྲོ་སྟངས་དེ་འདྲ་མང་པོ་ཡོད་རེད། བྱས་ཙང་G་གི་ཚིག་འདི་ལ་ཡང་དོན་དག་དམིགས་བསལ་གྱི་འགྲོ་སྟངས་ཡོད་རྒྱུ་ཁ་ཤས་ཡོད་རེད་ད། སྐབས་རེ་G་གི་རྗེས་སུ་དབྱངས་ཡིག་E་དང་I་ཡོད་ཀྱང་G་གི་སྒྲ་གདངས་འགའ་ཡི་སྒྲ་གདངས་ཡོང་གི་ཡོད། ད་གོང་ལ་G་གི་རྗེས་ལ་E I Y་གསུམ་ཡོད་པ་ཡིན་ན་འཇ་གི་སྒྲ་གདངས་ཡོང་གི་ཡོད་རེད་ལབ་སོང་། ད་ཡང་མཚམས་མཚམས་ལ་དེ་ཡོང་གི་ཡོད་མ་རེད། ད་ཡང་འག་གི་སྒྲ་གདངས་རང་འཇགས་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་དཔེ་མཚོན་ཁ་ཤས་ཅིག་ལ་བལྟས་པ་ཡིན་ན། girl་ལབ་ཙམ་པ་ལ་ང་ཚོ་དེ་ལ་I་སླེབས་ཀྱི་འདུག་ད་དངོས་གནས་བྱས་ན་གོང་ལ་འགྲོ་སྟངས་ནང་ལ་G་གི་རྗེས་ལ་I་སླེབས་ཡོང་ན་འཇ་གི་སྒྲ་གདངས་ཐོན་ལབ་སོང་། ད་ཡང་ད་ལྟ་དེ་ལ་ག་གི་སྒྲ་གདངས་ཏག་ཏག་རང་འཇགས་བསྡད་འདུག girl, tiger, gift, give, gear, get, forget། བྱས་ཙང་དེ་ལ་G་གི་རྗེས་ལ་ད་I་དང་E་ཡོད་ཀྱང་། དེ་ནས་G་གི་སྒྲ་གདངས་དེ་འཇ་གི་སྒྲ་གདངས་མི་ཡོང་བ་བྱས་འག་གི་སྒྲ་གདངས་ཡོང་དགོས་པ། ད་བྱས་ཙང་དང་པོ་དབྱིན་ཇི་སྦྱང་དུས་ཙམ་པ་ལ་ཚིག་སྤྱིར་བཏང་ད་ང་ཚོ་སྒྲོམ་གཞི་འདྲ་བ་ཅིག་འགྲོ་སྟངས་ཧ་གོ་ཚར་བའི་རྗེས་ལ་ཡང་མིང་ཚིག་དེ་རྦད་དེ་G་གི་ཡིན་རྒྱུ་མིང་ཚིག་ཅིག་གི་G་གི་རྗེས་ལ་ཡང་མིན་ན་དབྱངས་ཡིག་E་དང་I་དེ་འདྲ་སླེབས་ན་བརྒྱ་ཆ་100་འཇ་གི་སྒྲ་གདངས་ཡོང་གི་རེད་ལབ་ནས་བཤད་ཚུལ་ཐུག་གི་མ་རེད། ད་བྱས་ཙང་མིང་ཚིག་གསར་པ་སྦྱང་དུས་ཙམ་པ་ལ་ཡང་མིན་ན་མིང་ཚིག་དེ་གི་སྒྲ་གདངས་དེ་དྲ་ཐོག་ནས་སྦྱང་ཡ་སོང་རུང་ཡང་མིན་ན་དགེ་རྒན་ཅིག་གིས་ཁྲིད་ནས་སྦྱང་རྗེས་ཤེས་ནས་ཧ་གོ་ཡ་ཅིག་མ་གཏོགས་ཡང་བརྒྱ་ཆ་100་ཐག་བཅད་ཐུབ་མ་རེད། ད་ཡིན་ན་ཚོད་དཔག་བྱས་ནས་བརྒྱ་ཆ་80་ཅིག་ཐག་འགྲོ་བཅད་ཐུབ་ཀྱི་རེད། དེ་ནས་དེ་རིང་གི་ད་G་གི་སློབ་ཚན་ཁྲིད་མཚམས་འདི་ད་ག་རང་བཞག་གི་ཡིན། འདི་གི་རྗེས་ལ་ད་དབྱིན་ཡིག་གི་གསལ་བྱེད་ཡི་གེ་བཞི་ཡོད་རེད་ལབ་ཡིན་པ། སྒྲ་གདངས་འགྱུར་བ་འགྲོ་མཁན། བྱས་ཙང་འདི་གི་རྗེས་ལ་X་དང་དེ་ནས་Y་གི་སྒྲ་གདངས་འགྱུར་བ་འགྲོ་སྟངས་ཁྲིད། དེ་གི་དེ་ནས་དེ་ཚར་ཚར་རྗེས་ལ་དབྱངས་ཀྱི་འགྲོ་སྟངས་བྱས། དེ་ནས་མིང་ཚིག་གཉིས་གསུམ་གྱི་འགྱུར་བ་འགྲོ་སྟངས་དེ་ནས་ཁ་ཤས་ཅིག་ཡོད་རེད། དེ་ཚོ་ཁྲིད་ཡ་ཡིན་ད། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།